སྐད་དེ་མི་གོ་ཚར་དུས་འཛམ་གླིང་གིས་མི་ཤེས་དུ། དོན་གྲོགས་དཀར་མོ་སྤྲང་མོ་བོད་ཉི་མ་ལ་ཚོ་ཡེ་ས་ག་རེ་ཁྲིད་དུ་ད། ཆུང་ཆུང་ཁོང་སློབ་གྲྭ་འགྲོ་མ་མྱོང་ཟེར་དེ་འཕྲོ་བརླག་སྤྲང་མོ་དྲན་གི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ཉོ་བཞི་ཡོད། ཨ་ཉོ་བཞི་དེ་བཞི་ཀོག་ཀོག་གོ་སྐབས་རྫོགས་མི་ཨ་ས་ཚ་ཆེན་གྱི་འཕྲོ་བརླག་བཟོ་ལེ་མེད་དུས་ཚོད། སྐར་མ་5་ངའི་དུས་ཚོད་འཕྲོ་བརླག་བཟོ་ལེ་མེད། བོད་ཉི་མ་ལ་ཚོ་སློབ་གྲྭ་གཏོང་དགོས། རྒྱུ་མཚན་ཅི་རེད། ང་རང་དཀའ་ངལ་སྤྲང་མོ་འཕྲད་ཚར་མི་ཉན་རེད་ལེ། བོད་ཉི་མ་ལ་ཚོ། ཡ་མ་ལོ། དགའ་དགའ། ཨ་དགའ་དགའ། ཚེ་རིང་འགྲོ་གི་མ། དགོང་མོ་བདེ་ལེགས། དགོང་མོ་དགའ་དགའ་རེད་ལེ། ང་སང་ཚོ་གྲོང་ཅིག་བསྐོར་ཟིན་ད་དེ་རིང་། ཡ་འདི་སོ་རེད་ལེ། ང་གཉིད་ལམ་ཅིག་རྨིས་བྱུང་། ད་དེ་ཟེར་ན་ང་སང་ཟེར་དགོས་དྲ་ཡོང་། གཉིད་ལམ་རྨིས་ཤིང་སེམས་ཟེར་དྲ། ཨོ། ཅི་རེད། ཅི་འདྲ་འདྲ་རྨིས་ཨེ་ཤེས། འདི་སང་དགའ་དགའ་གི་ཐད་གཏོང་བཟོ་དེ་ཞིག་ནང་མང་པོ་དྲང་གི་སྲིང་མོ་རེད་ཟེར། དེ་ཐད་གཏོང་བཟོ་ས་དེ་ང་ཅི་ཟེར་དགོས་མི་ནང་ནང་མ་ཕན་ཟེར། དེ་དེ་ཟེར། དེ་ཟེར་ཟེར་ང་ཚ་གྲོགས་ཟེར། དེ་ངས་ཁྱོད་མི་ནང་ནང་ཕོངས་མེད། དེ་ང་དེ་རིང་ཡར་ཟེར་ཟེར་ཉི་མ་གཅིག་ལ་སེམས་སྐྱིད་མོ་འདྲ་ཅི་ཡོད་མ་དེ་དགའ་དགའ། ཁྱོད་དེ་རིང་ཉི་མ་གཅིག་ལ་སེམས་སྐྱིད་མོ་རེད་མ་རྩ་མེད་དེ་ཀུན་འཇོན་དང་འཇོན་ཡོད་ཁྲིད་བེད་སུན་ཟ་ཡིན། འཇོན་དང་འཇོན་ཡོད་ཨ་མོ་རེད། འཇོན་དང་འཇོན་ཡོད་ངས་ཟེར་དགོས། རེད་གི་རེད་གི་གོ་བྱུང་། གོ་བྱུང་། ད་གཉིས་ཡ་བཙན་གཉིས་ཡ་གདོང་བསྡད་ད་མི་ཤེས་ཨ་གོ། ཁྱོད་སེམས་སྐྱིད་མོ་མེད་དེ་ཀུན་འཇོན་དང་འཇོན་ཡོད་ཁྲིད་བུད་འགྲོ་ལེ་རེད། མ་རེད་མ་རེད། རྒྱ་གི་ངས་ཁྱོད་ཟེར་ལ། འཇོན་ཡོད་འདྲ་ན་ངའི་ཨ་བོ་རེད་དེ་ཁྱོད་ཀྱི་ནང་ནས་ཤོང་དེ་ཡོད་ཆད་འདྲ་རེད་ལ། ས་ལ་སྐྱེ་རྒྱུ་མེད་རྡོ་ལ་སྐྱེ་རྒྱུ་མེད་ས་གོ་ཟླ་བ་ནང་ན་མི་ཟ་རེད་ལེ། འཇོན་དང་འཇོན་ཡོད་ཁྱེད་གཉིས་དེ་རུ་བརྩེ་དུང་གི་དོན་དག་ནི་ཚིག་གཅིག་གླེང་མེད་རྫུན་ན་ཡོད་དེ་ཡང་། སེམས་མ་རེད་མ་གཏོགས་ཅི་ཟེར་དགོས་ཟེར་དུས་ངི་སང་ནི་མ་ངི་མ་ནི་མ་ས་མེད། ན་ཅོག་རྒྱུ་ཡོད། དགའ་དགའ་དེ་ངའི་གནས་མ་ཟེར་ལེ་ངོ་དེ་ཅི་ཡང་ངའི་ན་གྲོང་ཅི་ཅོག་ད་ནི་མེད་དེ་ས་ག་ད་ནི་མི་ཅོག་རེད་དེ་རེད་ལེ། སང་ངི་མ་ནི་ཅི་ཟེར་དགོས་ཟེར་དུས་ངི་མ་ས་ཟེར་མེད། དེ་འོང་སེམས་མ་གི་ཟེར་ནི་དོན་གི་དོན་དག་ཡོད་མེད་མེད་ཕི་སྐད་ཅིག་རྗེས་འཇོན་དང་འཇོན་ཡོད་བདག་ཅིག་ཧེ་མི་དེ་ནི་ལ་ལེ་ཡིན་དུང་ཡིན་དུ་སྐད་འཕྲིན་ཚང་མ། སྐད་འཕྲིན་ཡོད་མེད། སྐད་འཕྲིན་མེད་པ། མེད་དགའ་དགའ། དུང་ཡིན་བདག་ཅིག་དགའ་དགའ། དུང་ཡིན་བདག་ཅིག་ཆུ་ཁང་བཟོ་ལེ། ཆུ་ཁང་བཟོ་ལེ་དགའ་དགའ། ཨོ། ཅི་བདག་ཅིག་བཟོ་ལེ། ཨོ་དགའ་དགའ་རེད་ལ་ཅི་དྲན་འདྲ་ཅི་ཤེས་ངན་ཅི་ཟེར་དགོས་རེད་ལ། དགའ་དགའ་གི་ཤོང་འདི་ཡོད་ཆེ་རེད་དྲན་དུ། ད་ས་ཤེས་མི་ཐུབ་ད་ཚེ་རིང་ཉིན་ས་སོང་ཉིན་ས་སོང་། དགའ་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 ཡ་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 དགའ་དགའ། དགའ་དགའ་ལ་ཅི་ཟེར་གི་ལ་དེ་ཅི་རེད་ཀྱང་སོང་། དགའ་དགའ་བདག་ཅིག་ལ་གི་ལ་ལ། ཅི་ཞིག་ན་ན་ས་ས་བོད་མི་མ། རྫོང་རེ་གི་ས་རེ་ཏོ་ཞིག་ཇོ་ཡི་ཡིན་ན་འདི་ཞིག་བཤད་རེད། ཨོ་ཙི་མ་ཉན་ཡིན་ནོ། ངའི་ཕྲུ་གུ་20་ས་ལ། བོད་ཉི་མ་ལ་སུ་ར་དྲན། རྫོང་རེ་གི་གྲོགས་ཀྱི་ཁོ་རེ། ན་མ་ས་ཛི་མེ་ལ་སེམས་མོ་ཙི་ཛི་མི་སེམས། བོད་ཉི་མ་ལ་ཚོ་སྒོ་བདུན་ཞིག་ནང་མོ་ཁྲ་ཉི་མ་ཁ་ཤས་རེ་བརྩེ་འདུག་རྒྱ་ག་སི་རེད། ཨ་ན་ཤུགས་ཀྱིས་སྤྲོད་དུ། ད་འོང་སང་མི་བདེ་མོ་ཚོ་ག་རེད། ལྟ་ཚ་ཞིག་ཁ་ངོ་ཤེས་ཀ་ཏུ། ཚང་མ་ལྟ་མི་དགོས། ང་ཧྥན་སི་རེད། བོད་ཉི་མ་ལ་ཚོ་མེ་ཏོག་ཅིག་ཁ་བརྩེ་འདུག་ཨོ། ཁ་ཟ་ཁ་ཟ། དགའ་དགའ་དེ་ཅི་ཟིན་བ་རེད། ཧྥན་སི་རེད་ཧྥན་སི་རེད་སྲིང་མོ་ཅི་མ་ད་དེ་རེད་ཅི་འདྲ་རེད་ན། དགའ་དགའ་གི་ཧྥན་སི་རེད། ཁྱོད་གི་རྒྱུད་དུ་མི་རྒྱུད་ཅི་ཤེས་མ། ད་ཚ་ན་ཨ་ཡོ། ཚ་ན་འོང་མི་བདེ་བ་རེད་འདྲ། འཛག་གི་ང་ཚུད་ཀོ་ན། འཛག་ང་ཕི་ཀོ་རེད་རྫོ་གོང་ཁྲོས་པ་དེ་གི་ནང་འཇུག་ཤེས་རེད་ལེ། ཚུད་སེམས་ཅན་ལོ་གཅིག་གི་ཡང་མོ་ཤེས་ན་ངའི་གི་ནང་མོ་ཁྱེར་ཁྱེར་ར་འདེ་ནོ་སྒོ་བདུན་ཁྲིད་མ། བོད་ཉི་མ་ལོ་ཙམ། དེ་རུ་ཅི་པ་ཡག་ཟི་ཡག་ར་ཅི་ཁེ་འཇོན་ད་འཇོན་ཡོང་གི་མྱོང་ལ་མེད་ན་ཡིན་འདུག་ར་ཤི་ཉི་མ་ལོ་ཙམ། ཁྲིད་ཡོད་ཟི་ངའི་གི་མོ་ཤོག་ཟི་ཟི། དགའ་དགའ་ཟི། ཉི་མ་ལོ་ཙམ་སེམས་སྡུག་འགྲོ་ཁྱོད། སྡུག་འགྲོ། ངུ་ན་ངུ་རྒྱུ་ས་ཡོད་འགྲོ། ངུ་རྒྱུ་ཡོད་འགྲོ། ཡོད་འགྲོ། ཚུལ་གྱི་ཆེ་ལ་ལ་བཟོ་སེམས་སོགས་ནི་ངའི་ཕི་དེའི་ཆེད་དུ་སོགས་རེད། འཇིག་རྟེན་འདི་གི་སྟེང་ལ་འབྲུ་ཆུ་སྔོན་མོ་ཐོག་མ་སོན་ན་གོང་ཁྲོས་པ་དེ་ནང་མོ་གི་རྒྱན་ཆེ་མི་ལ། ཁྱོད་རང་སུ་ལ་དགའ་ན་དེ་ལ་དགའ། ཕོ་རོག་ཤ་དགའ་ཤ་དགའ་བས། ཤ་དགའ་ཚིག་དགའ་ལ་ཚིག་དགའ་བས། སུ་ཅི་དགའ་ན་དེ་སོ། དགའ་དགའ་གོང་ཁྲོས་པ་དེ་མ་ཏི་སུ་མི་དགའ། དེ་དེ་རུ་ཅི་དང་ཁྲིད་དུ་ནི་འཇོན་ཡོང་། ངའི་ཨ་བོ་རེད་ལ། དགའ་དགའ་ཉོས་རྗེས་སུ་ལ་དགའ་དགའ་ཁ་ཅིག་ཕི་ཁ་བརྗོད་དུ་ཟིན་གི་དེ་ནི་དུམ་བུ་ངས་དགའ་དགའ་ཡིན་གྱི་མ་ད་ཅི་ཧེ་མི་དེ་ནི་མ་ཙ་ལབ་གྲྭ་སི་མི་འགའ། ཡ་ཡ། ཕི་ཁའི་རྗེ་བོད་ཉི་མ་ལོ་ཚོ་ད་ཁྱོད་ད་ཅི་ཅི་ལ་མ་དགོས། ཤིན་ཅི་ཅི་འཇོན་ཡོང་ཧེ་མི་དེ་ནི་ཕ་ལ་དུང་ཡིན། དགའ་དགའ། ག་སི་ཁ་ཅི་ཟེར་གོ། ཨ་བོ་ཁ་ཉོས་ཡོད་ན་ཁྱེད་ང་ལ་གི་ཟེར་རྒྱུ་མཚན་ཅི་རེད་ཟེར་ན་ཅི་ཟེར་གི་རེད། གོང་ཁྲོས་པ་དེ་ལ་ཕྱིན་ཟེར། ཨོ་ཡ་དགའ་དགའ། ངེད་གཉིས་སྣེ་གཅིག་ངེད་གཉིས་སྣེ་གཅིག་ཚེ་ངན་པ་ཁ་ཕ་ཏ་ཚི་ཙ་དུ་གཉིས་ངན་པ་ཁ་དགྲ་ལོ་བཟོ་རིས་སྣེ་གཅིག་བཟོ་གི་མ་འཇོན་ཡོང་ངེད་གཉིས་གྲོགས་པོ་གཉིས་པ་ཡིན། དགའ་དགའ། ཨ་གོ་ཐི། ཨོ་ཡ། ངས་ཁྱོད་ཀྱི་འཇམ་དབྱངས་ལ་དགའ་སི་ཨང་གི་མང་གི་ལྟ་ཟི་ཙང་ཡིན་ཏེ། ཚོད་ལྟ་བཟོ་ཟིན། ང་གཉིས་འགྲན་ཟླ་གསར་འགྱུར་ལེན་ཁྲོད་ཀྱི་རྗེ་ཆོས་ཕོང་དེ་ནི་བོད་ཉི་མ་ལོ་ཚོང་། ཤིན་ཅི་ཅི། གང་ཡིན་ཆུ་གང་ཞིག་རི་ས་ནས་ཤི། ཨོ་ཡ་དགའ་དགའ། དེ་རིང་རི་ལ་དགའ་དགའ། ག་སི་ང་ཁེ་སོང་ན་རེ་ནི། དགའ་དགའ་ཁྱོད་ཀྱི་ད་ཅི་ཚོད་གོ་ཉི་མ་སུ་ནོ་ཟེར་གི་ནང་མོ་སུ་རི་ན་ཨོ་ཡ། ནང་ང་ཅི་ག་རྗེ་ནོ་དགའ་ཁྲི་ཡ་དེ་སོ་སོ་ཡིན་ཟེར་གི་སུ་རི་ན་ཟེར་གི་གོ། ཉི་མ་བདུན་ལོང་། ཉི་མ་སུ། ཡ། སུ་ནོ་ཟེར་གི་ནང་མོ་རི་ཡིན་སུ་སོང་བར་ཟེར་གི་རེ་གོ། ཡ། ཁྲོམ་ཕ་ཡིན་ནོ་ཟེར་གི་གོ་ཅི་དགའ་ཁྲི་ཡ་དེ་སོ་སོ་ཡིན་དེ་དེ་ཕ་ཆ་ཆོ་ཡིན་ཟེར་གི། ཡ། ཉི་མ་གསར་འགྱུར་ཉན་ཧྲི་ཅི་རྗེ། བོད་ཉི་མ་ལོ་ཚོ་རྗེ། ཁྲོམ་ཕ་ཐང་ཆེན་ཏག་ཏག་ལས་ཁྱོད་རི་ཉི་མ་བདུན་ང་ཉི་མ་གསུམ་རེད་ལེ། དེ་ག་ག། འགོ་བཙུགས། ཉི་མ་ལོ་ཚོ་ཧེ་མི་དེ་ནི་ལ་ཅིག་ཡོག་གི། ཅི་ཡིན་ནི་དེ་ཡིན། འགོ་བཙུགས་ད། ཅི་རེད་འདི་རེད་ད། ཧྲ། བོད་ཉི་མ་ལོ་ཚོ། སོ་དེ་ད་ག་ད་ཅི་ཤོད་ཀི་མེད་ཉི་མ། བཀའ་དྲིན་ཆེ་ཨ། བོད་ཉི་མ་ལོ་ཚོ། མཛེས་མ་ཐང་ཆེན་གི་རྒྱ་ཤོག་དྲང་མོ་ཞིག་ཞིག་ཁང་ཀ་མནའ་མ་གསར་གྱི་སེམས་ནང་ལ་ཡོད་དེ་ཨ། སེམས་བཟང་པོ་གང་དུ་ཡོད་ན་ལམ་བཟང་པོ་མདུན་དུ་ཡོད་ཟེར། བསམ་པ་བཟང་པོ་ཚུར་ལ་བསྐྱངས་ན་བརྩེ་བ་ཟབ་མོ་ཕུལ་ལེ་ལུས་སྤྲད་ཨ། བོད་ཉི་མ་ལོ་ཚོ། ངའི་ཉི་མ་ལོ་ཚོ། ཡ་རྒྱ། ཡ་དགའ་དགའ། ཐེངས་མ་གཉིས་པ་རྒྱ་མ་རྒྱ་ཅི་ཨེ་ཡོད། ང་ཁེ་ཅོག་བཟོ་གོ་རྡོ་ཕི། རྒྱ་གི། རྒྱ་གི། རྒྱ་གི་ཨོ། དགའ་དགའ། ད་རུང་ཅིག་རྒྱ་གི་ས་ཡི་གྲོགས་ཡི། ཡ། ཁེ་ཅོག་བཟོ་བཟོ་དེ་མོ་རྒྱ་གི་ཟེར་ཡ། ད་འགོ་ཚུགས་དེ། བོད་ཉི་མ་ལོ་ཚོ་ས་ཨ་ཡི་བཟོ་དེ་ཡིན་ཨ་ཤི་མི་རྣམ་པ། ས་ཨ་ཡི་ཤ། ཡ་ཤི་མི་སུ་སེ་རིང་ལོ་ཅི་ད་ཡོད་ན། ཉི་མ་ལོ་ཚོ་འདི་ཁ་ལ། སོ་དུ་ད་ག་ད་ཅི་ཤོད་ཀི་མེད་ཉི་མ་ད། ཐེངས་མ་དང་པོ་ཁེ་ཚ་དེ་ད་ཅི་སྐྲག་ཏུ་གྱུར་ག་ཤེད་ཀ་མ་བྱུང་དེ། ཅི་ད་ད་ག་ད་ཅི་ཤོད་ཀི་མེད་ཉི་མ་བོག་ཧྲི་རྒྱ་ཆ་ཏོ་ཆུན་ཏོ་ཅི་རྒྱ་གོ་རུ། ད་དེ་ཤ་ནི་མ་རྒྱ་མང་པོ་སྤྲང་མོ་སྦྱང་གི་དེ་དགོངས་པ་མ་ཚང་ཨ་ངོ་ཆེ་ཆུང་བཤད་ཤི་རྩ་བ་ཉིད་ནས་མ་དྲན་ཨ། དུས་ཚོད་ལ་ལྟ་ཤི་ལྟ་ཤི་ངས་བཟོ་འགྲོ་ལ་རེ་དགོས་ཤེས་མི་རྣམ་པ་བོད་ཉི་མ་ལོ་ཚོ། ང་ལས་ཤི་ཆེ་ཡ་ཐང་ཆེ་རྒྱལ་མི་ལ་ངུ་དགའ་བཟོ་དགོས་ཟེར་ལས་ཤི་མི་རྒྱལ་མི་ཐང་ཆེ་ངུ་དགའ་མི་བྱེད་དགོས་ཟེར། རྩ་བ་ཉིད་ནས་མེད། གཉེན་ཉིད་ནས་ཡིན་ཡང་ར་ཉིད་ལ་རིགས་མཐུན་མེད། ཚང་མ་དགའ་ལས་ང་རང་ཤེས་མི་ཐང་ཆེ་གི་བཀའ་དྲིན་ཡིན། ལྟ་འདོད་མི་མེད་ན་རྒྱལ་འདོད་མི་མེད་ཨ། རྒྱལ་འདོད་མི་མེད་ན་ལྟ་འདོད་མི་མེད་ཨ། ཉིན་ཁ་བཀའ་དྲིན་ཆེན་པོ་རེད། ལྟ་འདོད་མི་དགོས་བཀའ་དྲིན་ཆེན་པོ་ཡིན། རྒྱལ་འདོད་མི་དགོས་བཀའ་དྲིན་ཆེན་པོ་ཡིན། སྐད་ཆ་དྲང་པོ་དྲང་བདེན་བཤད་གི་ར། ལྟ་འདོད་མི་མེད་ན་རྒྱལ་འདོད་མི་ཡོད་མ། ཅི་ཚོ་རྒྱལ་འོང་རྐང་འགྲོ་བཟང་མི་ཟེར་ཅི་ཡོད་མ་རེད། ཅི་ཚོ་རྒྱལ་ཡོད་གི་ར་ང་ལ། ང་བླ་མ་ནི་མེད་སྤྲུལ་སྐུ་ནི་མེད་ངའི་སོ་ཀ་ནི་འདོན་མི་ཤེས། བོད་ཉི་མ་ལོ་ཚོ། རྒྱལ་འདོད་མི་ནང་མེད་ན་གི་འོང་ལྟ་འདོད་མི་ཡོད་ལ་མ་ཅེ་པ་རེད་དེ་ཚང་མ་བཀའ་དྲིན་ཆེ། བོད་ཉི་མ་ལོ་ཚོ་ཆེ། ཡ་ཀྱེ། དཔང་རྟགས་ཡོད་ཤིང་འཇོན་ཐང་འཇོན་ཡོང་། ཤིང་ཆི་ཅིག་ནང་བཀྲ་ཤིས་བདེ་ལེགས་ཕ་ཤི། བོད་ཉི་མ་ལོ་ཚོ། དགའ་དགའ། དགའ་དགའ། ག་སི་ག་སི་འཇའ་ན་ཡང་སྤྲོ་ལོང་ཟེར་ཅི་ཟེར་གི་རེད། སྤྲོ་ལོང་མ་རེད། ཁྲི་ཕ་ཙི་ལེ་ཡིན་དུས་སྦྱིན་ཁང་འགྲོ་བ་རེད་འགྲོ་ཤེས་རེད། ཁྱོད་དངོས་པོ་འཇོན་དང་འཇོན་ཡོད་དགའ་ན་ཁྱོད་དགའ་བོན་ཁྱོད་ལ་ང་ནང་མོ་གང་དུ་ཡོད། ང་དགའ་དགའ་གོང་ཁྲོས་པ་དེ་དགའ་ཚེ། དེ་ཚོ་ལས་ཁྱོད་དགའ་དགའ་གོང་ཁྲོས་པ་དེ་དགའ་དེ་རེད་དེ། དེ་དགའ་དགའ་གོང་ཁྲོས་པ་དེ་གི་ཁྲི་ཕ་ཙེ་ཆི་ཟེར་ན་དེ་ག་རང་རེད་ཨ། ཉི་མ་བདུན་ལ་ཧེ་ཟེར་གི་རེད་ལ། ཚུལ་བསྟན། ཚུལ་བསྟན་ལགས་ཚུལ་བསྟན། ཚུལ་བསྟན་ལགས་ཨ་ཚུལ་བསྟན་ལགས་གི་རེད། དང་པོ་སྡོད་མགོ་ནས་མ་ཅི་ཉོག་བ། ད་ཉོག་ད་ཉོག་ལ་ཧེ་བཟོ་ས་ལ། ཨོ་ཡ། དེ་རེད་གོ་གོ་མ་དེ་ད་དེ་རྒྱ་ཡིག་མ་མ་མ་ཚུལ་བསྟན་གོ། ཨོ་ཡ་ལགས་སོ། ཨོ་ཡ། ཡ་འགྲོ་རེད། ཉི་མ་བདུན་ལ་ཉི་མ་བདུན། ཉི་མ་བདུན་ལ་མཉམ་པའི་རྩེ་ཆོག་ལེ་མ་རེད། ཅི་རྩེ་ཡོང་ལ་ཧེ་བཟོ་ཚར་རེད་དེ། རེད། དགའ་དགའ་ངས་པར་ཁྲོད་བཟོ་གི་དྲང་། ད་ཁྱོད་མི་ཐོ་མི་ཐོར་སྡོད་ཟིག་མི་ཐོ་མི་ཐོར་དགོས་ཟིག་ད་ཁྱོད་དེ་ཁུ་དེ་རྒྱོག་དེ་ཤི་ད་ཁྱོད་བོད་ཉི་མ་ལོ་ཚང་། ཁ་ཡི་ཁ་ལ་ཕོག་བློ་ཡི་ཁ་ལ་བདེ། ཚེ་ར་མི་ཆོད་སྡོད་ཟིག་ད་ཁྱོད་དེ་ཁུ། དེ་ཤི། ཉ། ཁྱོད་པ་ཧྲུ་ཅི་བཟོ་བཞིན་ད་པ་ཧྥན་ད་པི་ཆོན། ཨོ་ཡ་ག་ག། ཨའི། ག་ག་རེད་ལ། ཕ་ཟོ་པོ། ག་ག་རེད་ལ། ཨ་ན་ལ་མི་སེམས་ཆུང་ཆུང་ཉན་གི་བོད་ཉི་མ་ལོ་སོང་། ཁྱེད་གཉིས་འཇམ་དབྱངས་ཀྱི་粉丝ཡིན་ན་འདྲ་མེད་ན་འདྲ་ཅི་མི་ཤེས། ངས་འཇམ་དབྱངས་ལ་ཅི་དུས་གང་ངས་ནས་རྫོས་རྫོས་སྡོད་སི་མང་གི་ཕ་ཟོ་པོ་ཨ་ཉོག་གི་སེམས་འདྲ་ཁུ་མ་སྡོད་དོ། རྩེད་མོ་རྩེ་དེ་ཉི་མ་བདུན་རེ་ཚ་མོ་ནང་ནང་ཕན་རེ་བྱེད་དགོས་ནི་ཅི་ཤེས་ཡ་རེད། ཉི་སེ་ཚེ་ལ་ནི་སེམས་ནང་ནག་པོ་ནི་བཟོ་འགྲོ་ལེ་མ། ཁྱོད་དུས་རྒྱ་ཡི་འཇམ་དང་འཇམ་དབྱངས་ངེད་གཉིས་བརྩེ་བ་ཆེ་ཨེ་གོ། རྟ་མ་ཕོ་གོང་ནི་དུ་ན་དགའ་ཕ་མ་སྡོད་བོད་ཉི་མ་ལོ་ཚོ་འཇམ་དང་འཇམ་དབྱངས་ངེད་གཉིས་མི་ལོ་10་གི་གྲོགས་པོ་ཡིན། ཕ་བཟང་པོ་ནོ། རྫོ་ཆུ་ཆུ་ཞེས་རྫོ་དུ་ལས་ང་རོ་གི། ནང་རྒྱུན་འཇམ་དང་འཇམ་དབྱངས་ངེད་གཉིས་རྟ་སྐད་ར་སྐད་ཅི་རྗེ་རེ་ཞིག་ཟེར་ན་སྣང་བ་སྣང་ཐོག་སྣེ་གཅིག་གཉིས་ནང་ལ་གྲ་མ་ཚི་བཞག་རེ་མི་ཟེར་ནི་ཅི་འདྲའི་ལས་རེ་ཞིག་ཅི་འདྲའི་བཙན་རེ་ཟེར་ནི་མི་ཚང་མ་དགའ་དུ་གི་ཟེར་དགའ་དུ་གི་ཟེར་བཟོ་ལེ་ཡིན་འདུག་ཨ། ཁོ་རྒས་ཤོག་བི་རྒྱུ་མ་ཟེར་དུ་གི་ཟེར་ཞེས་རྒས་འགྲིག་དུ་ཟེར་ད་ལྟ། རེད་ན། རེད་སུ་ཡོད་ན་བོད་ཉི་མ་ལོ་ཚང་རེད། ཕ་ཟི་པོ། ད་ནི་དེ་འདྲ་རེད་ཡ་ད། ཨ་ཀི་ཅེ་ད་ང་རྒས་ཁོ་ཚར། བོད་ཉི་མ་ལོ་ཚང་། ལ་ལ་རི་ལ་ལ། འབར་རྫ་ས་དོང་འབར་རྫ་ས་དོང་། ས་ག་ཟླ་བ་ནང་ལ་འཇམ་དང་འཇམ་དབྱངས་ཁོང་ཁྲོ་ང་རྒྱལ་ཅི་ཡོད་ན་ཚང་མ་དགའ་ལེ། ད་ཁོ་འབར་རྫ་ས་དོང་འབར་རྫ་ས་དོང་འབར་རྫ་ས་དོང་། ཡ་ཨ་ནི་ད་ནི། ག་ག་ད་དེ་ན་སེ་ནི་ང་པོ་ཁྲུ་བཟོ་གི་འགྲོ། པོ་ཁྲུ་བཟོ་གི་འགྲོ། ཨོ་བཟོ་གི། པོ་ཁྲུ་བཟོ་གི་ན་ཏི་ཁ་ལ་འཇམ་དང་འཇམ་དབྱངས་སྤྲོ་མ་ལོ་བཟོ་གཙོ་ཕི་འཕྲོ་དགོས། ཁྱོད་ཕང་ཐོ་ཞིག་བསྡད་ན་དགའ་རེད་དེ་རེད། མགོ་ཆེ་ཐུག་བོན་པོ་གི་ཤ་བཟོ་ཅིག་མནན་རྒྱུ་རེད་གོ། མགོ་ཆེ་ཐུག་བོན་པོའི་ཤ་བཟོ་ཅིག་བཟོ་རྒྱུ་རེད། ཁྱོད་དེ་བཟོ་དྲན་དྲགས་ན། ད་ཁྱོད་དེ་ཚ་གི་ཚེང་མ་ཐིག་ན། ཨོ་ཡ་འཇམ་དང་འཇམ་དབྱངས་ཟེར། དགའ་དགའ་གངས་ཁྲོད་དཔལ་ལྡན་དེ་ཐོས་ཚར་དུས། ང་ལ་ནི་སེམས་པ་རང་དབང་མེད་པར་ཁོ་ལ་ཤོར་བ་དེ། ཁྱོད་འཇམ་དང་འཇམ་དབྱངས་མི་དགོས་གནམ་དང་འཇམ་དབྱངས་ཡིན་ན་ང་ལ་ནི་དགའ་ས་མི་དགོས་བཟོ་གཙོ་ཕི་འཕྲོ་དགོས། བོད་ཉི་མ་ལོ་ཚོ་དགོས། ཨོ་ཡ་གལ་སྲིད་ང་ཕངས་སོང་དེ་རེད་ལ་ག་ག། གལ་སྲིད་ང་ཁ་སྲིད་ན་ག་ག་ད་རེད་ལ། ཁྱོད་མགོ་པ་དེ་ངའི་མགོ་པ་ཉི་མ་སུ་བཞག་གི། ངའི་མགོ་པ་དེ་ཁྱོད་མགོ་པ་ཉི་མ་སུ་བཞག་གོ། དེ་འདྲ་བྱས་ན་ནག་མོ་ང་ཅི་ང་རྗེ་སེམས་མི་ལོ་བཟོ་ལེ་མ་རེད་དོ། དེ་འདྲ་བྱས་ན་ང་སང་བལྟས་ཆེད་དུ་ཕར་ལོ་དུ་ཆེད་དུ། ངས་དོན་ཡིན་ཞོག་ཁོག་བཤད་ན་ཆུ་ལེ། ཅི་པ་རེ་གཉིས་བཏང་མི་མང་བཤད་ན། ཡ་ཡ། ངས་དོན་ཡིན་ཞོག་ཁོག་དེ་རེད་ལེ། མགོ་པ་ཆུ་རུ་པ་ཉི་མ་བདུན་ཞོག་ཉི་མ་གསུམ། ཉི་མ་གསུམ། བདུན་ཞོག་ལ་ལོ་བདེ་ཆེ་ད་གི། འོ་ཡ་འོ་ཡ། ཉི་མ་བདུན། ལོ་བདེ་ཆེ་ད་གི་ཟེར། ཏ་ཧོ་ཟེར། ཏ་ཧོ་ཡོད་མེད་ཞུ་ཡོད་པ་དེ་ཆ་ཡོད་པ་རེད་ཅང་། ག་ག། ག་ག། ངས་ཁྱོད་མི་ལོ་ཏ་ཧོ་ལ་ཡོད་དགོས་ཟེར་ཟིན་གོ། ཏ་ཧོ་ལ་ཉི་མ་གཅིག་ཡོད། ཉི་རྫོགས་ནི་མི་འགྲོ་ལི་ཤེས་གི་རེད། བོད་ཉི་མ་ལོ་ཚོ་ད་གྲི་པོ་འདི་ཤི་ནི་རེད། བསྐྱར་མ་ཚང་མ་གི་ཤེས་ལ་མི་སེ་ཚེ་ལ། ལོ་སང་ལོ་ཨ་ལོང་འདྲ་གཅིག་གི་ད་གྲི་པོ་ཤི་ནི་ལོ་ཨ་ལོང་འདྲ་གཅིག་གི་ལོ་སང་རེད་འགྲོ་ཚོད་རེད། མི་སྡུག་ཅིག་པོ་བོད་ཉི་མ་ལོ་ཚོ་ཡོད་མ་མྱོང་། ཉི་མ་གསུམ་ཟེར། ཉི་མ་གསུམ་ད་ཉི་མ་གསུམ་མི་ཟེར་ཉི་མ་གཉིས་བྱེད་དགོས་ན་ག་ག། ཁོ་ཚོ་ག་ཉི་མ་བདུན་ཟེར་ཟིན་གི་ཉི་མ་གསུམ་ཟེར་ཟིན་གི། ཉི་མ་གཉིས་ཟེར་ང་ལོ་བདེ་ཅི་ཟང་ག་ག་དེ་མིན་ན་ན་མ་ག་ཅི་ག་ཅི་ཡོད་ན་ང་ལོ། དེ་གཙོ་བོའི་འཕྲོ་དགོས། ཨོ་ཡ། ཡ། གསར་འགྱུར་ཉར་སྲོལ་ཡོད་རེད། ཡ། གསར་འགྱུར་ལེན་སྲོལ་ཡིན། བོད་ཉི་མ་ལོ་ཚོ་དེ། དང་པོ་ང་ཁེ་ཕི་བཟོ། ཉི་མ་ལོ་ཚོ་ད་དོ་དགོང་སེམས། དོ་དགོང་སེམས་ཕོ་ཐུག་གཏོང་གཏོང་ཚ་དེ་རེད་ལེ། གཙོ་ཕིང་ཤི་པོ་མ་ཅི་ཁྲོ་ཅི་དེ་མྱང་དུ་ན་ལ། ཧེ་མེ་དེ་ནི་ཅ་ལུས་ཅ་གཏོང་རེད་ལེ། ཤ་ཤ་ལེ་རེ་ཤེས་ཅི། ཕོ་ཐུག་གཏོང་ཚོ་ད་གཏོང་ཡག་པོ་ཞིག་ད། བོད་ཉི་མ་ལོ་ཚོ། གཙོ་ཕིང་གི་ཁྲོ་ཅི་ཤ་ཤ་ལེ་རེ་ལོ་རྒྱུས་ཐོན་ཆེ། ལོ་རྒྱུས་སྔ་མ་མེད་ན་མགོ་ལ་དབང་མེད་ཟིག་ཐ་ལ་ཧྲི་མེད་ཟིག་ཨ་ཚ་པོ་མ་རེད་འགྲོ་རེད། ཐེངས་མ་དང་པོ་དེ་བོད་ཉི་མ་ལོ་ཚོ་ཨ་འདི་གི་ངོ་མ་གོ་ཨ་འདི་གི། མགོ་ཡག་བཙོས་ཚར་དེ་སང་ཨ་ཡི་བཙོས་ཚར་དེ་ཏའོ་ཁི་ཤི་མི་ནང་པ་སང་ཨ་ཡི་བཙོས་ཚར་དེ། མགོ་ཡག་བཙོས་དེ་མགོ་ཡག་བཙོས་དེ་ཡིན་ཨ། མགོ་ཡག་བཙོས་དེ། ཏི་ཏ་ཅི་ཁ་ནི་རྒྱོ་ཁ། ཨེ་ཆེ། མགོ་བཙོས། ཧྲ། ཤན་ཙ་ཧྲ་ཤོང་ནི་མ། ཁ། པའོ་ཧྲི་ཅི་ཡ་ཟོན་ཅི་རྒྱག་དུ་བོད་ཉི་མ་ལོ་ཚོ་སྐྱིད་པ་ཕ་བཟང་པོ་ཚོ་ཁ་དྲོ་ལངས་ཡོང་། ཕང་ཆི་མ་གོ་ཕང་ཆི་མ་གོ་པའོ་ཧྲི་ཅི་ཡ་ཟོན་ཅི་པའོ་ཧྲི་ཅི་ཡ་ཟོན་ཅི་ཤི་མི་ནང་པ། པའོ་ཧྲི་ཅི་ཡ་ཟོན་ཅི་ཅ་ཁྲིན་ཧྲང་པའི་ཁ་ལ་ཅ་ཁྲིན་ཧྲང་པའི་ཁ་ལ་པའོ་ཧྲི་ཅི། པའོ་ཧྲི་ཅི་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 ཤོང་དེ་མ། བཀྲ་ཤིས་ལེགས་བཤད་རྒྱ་མཚོ་ཤོང་དེ། འགྲོ། ཡ། ད་ངས་ཚིག་གི་ཐེངས་མ་གཉིས་པ་དེ་ཕར་འཛིང་ཐེངས་མ་གཉིས་པ་དེ་འཛིང་ཚར་དུས་བང་ཡིན་བང་ཐང་ཅིག་དགའ་ལེ། ཧྥན་སི་ཁ་མ་གང་ཟིག་པི་ཚ་པི་ཚ་ཅི་ལྷག་ཏུ་གི་ནི་ཚང་མ་ག་ལེ་ཁ་གང་ཟིག་ཡག་བཟོ། ཁྲིམས་ཕ་ཕ་སྤྲད་དེ་འདྲ་ཡིན། ཉི་མ་ལོ་ཚོ་ཡ་ཡེ། ཡ། རི་ཆེ་ཆུང་ཅིག་ཡོད་ན་ང་ཕང་ཐེའུ་ཆོག་ཁྱོད་རི་ཆེ་ཆུང་ཅིག་རྒྱག་ན་ང་ཕང་ཐེའུ། འགོ་ཚུགས། ཡ། ཡ་ཁྱིམ་ཚོ་ཚེ་རིང་ལོ། ཤན་ཙེ་ཧྲ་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 ཤོང་དུ་མ་ཤན་ཙེ་ཧྲ། དྲི་རྒྱན་ཕེ་ཡག་གོ་དྲི་རྒྱན་ཡག་གོ་དྲི་རྒྱན་ཡག་གོ་དྲི་རྒྱན་ཡག་གོ་ཤོང་དུ་མ། གང་ཤེས་པ་དན་ཤོང་དེ། དྲི་རྒྱན་ཡག་དྲི་རྒྱན་ཡག་ཤོང་དུ་མ་དྲི་རྒྱན་ཡག་དང་ནི་ཡ་ལི་ཕ་སྤྲེའུ་གི་རེད་དང་ནི་ཡ་ལི་སྤྲེའུ་གི་རེད་བོད་ཉི་མ་ཨ་ལོ་ཚོང་རེད། གང་ཤེས་ཡི་དྲི་ཤ་ཉེ། ཨོ་དང་ནི་དེ་ཉི་མ་ཨ་ལོ་ཚོ་ཆོས་ཚ་དེ་སྐད་མདའ་ནང་ཁ། ཤན་ཙེ་ཧྲ། གང་ཤེས་རན་ཧྲན་ཁ་སོ་ད་ད་ག་ད་ཅེ་མ་ཤན་ཙེ་ཧྲ་ཤན་ཙེ་ཧྲ། ཤོ་ཐ་ཤོ་ཐ། ཙི་ཁོ་ཤོ་ཐ་ཙི་ཁོ་ཤོ་ཐ། ཙི་ཁོ་ཙི་ཁོ་ད་ན་ཐུག་ཐ་ཅི་རྒྱལ་རོ་ཙི་ཁོ་ཙི་ཁོ་ད་ན། ཙི་ཁོ་ཙི་ཁོ་ད་ན་ཐུག་ཐ་ཅི་ཙི་ཁོ་ཙི་ཁོ་ད་ན་ཐུག་ཐ་ཐུག་ཐ་ཐུག་ཐ། ཤོ་ཐ་ཤོ་ཐ་ཤོ་ནི་མ། ཤོ་ཐ། ཏོང་ཡིན་ཡི་ཁོ་རྒྱ་ན་ཚ་ཐེའུ་བོད་ཉི་མ་ཨ་ལོ་ཚོ་ལེ་ལོ་ཏུ་མེ་ལེ་ལོ་ཏུ་མེ་ལེ་ལོ་ཏུ་མེ་ལེ་ལོ་ཤོ་ནི་མ། ཤོ། ཏུར་ཁི། ཀ་ཤི་ར་ཤ་ཀ། ཨོ་ལ་རི་རྒྱོ་གི་རྩེ་ལ་སོང་རི་གི་ཆི། ཧེ་ཀ་བོད་ཉི་མ་ལ་ཙི་ཡ་ལེ་ཆི་སྤྲད་དེ་དེ་ནང་མོ་དེ། ཡ་ལེ་སྤྲང་མོ་སྤྲད་དེ་དེ་ནང་མོ་དེ། ཨོ་ལ་རི་རྒྱོ་གི་རྩེ་ལ་སོ་ཁ་གི་བཀྲ་ཤིས་ཤི་མོ་དགའ་མ་མོ་མི་ཚེ་བདུད་མོ་མ་རེད་ཀ་སྐར་མ་26200་གོ་དེ། བོད་ཉི་མ་ལོ་ཚོ་དེ་ན་ཁེ་དེ། ངོ་ཡ། ད་སེམས་ཁམས་སྤྲོད་ཚ་དེ་སྤྲོད་ཡག་སྤྲོད་གི་མ་བཟོ་གི་མ་ཐུར་རུང་དུས་བོད་ཉི་མ་ལོ་ཚོ་རེད་དེ། ཝ་ལི་ཏ་ཀི་ལ་ཧྥན་སི། ཝ་ལི་ཏ་ཀི་ལ་ཧྥན་སི་རྒྱ་དུ་ཉལ་ཁ་མ་ཚོ་ཀོང་འགྲོ་རྒྱལ་གི་སི་མ་གི་ངས་དུ་གི་དུ་རུ་600་བཟོ་ཏོ་ཟེ་བཟོ་གི་ཟེ་ཟིན་ལེ་ཤི་མི་ནང་པ། མི་600་ད་རོ་200། དགའ་སོགས་དུ་སྡོད་གྲོགས་བོད་ཉི་མ་ལོ་ཚོ་ཨ་ནི་མི་འགྲོ་ལེ་སྐད་ཆ་ཤི། དུམ་པ་ངས་དེ་སྤྲད་དྲན། གནའ་བ་ང་ཅི་ང་སུ་དེ་སང་ཅི་སྤྲད་དྲན། ད་སྤྲད་དོ་མ་དེ་སང་ནི་མ་དེ་དེ་འདྲ་རེད་འགྲོ། མ་རྫི། འཇོན་ཡོང་ལ་མཚན་ནི་ཕུ་ཐི་གཏོང་ཟིག་སྐད་ཆ་བཤད་དགོས་ཐུག་དེ་དྲན་སྡོད་གྲོགས། དེ་ནས་ཅི་ཚོད་གོ་དགའ་དགའ་དང་འཇམ་ཡིན་ཟེར་ན་ཚེ་ཆུང་དུས་དུས་ནས་ཤ་པོ་རེད་ལ། དེ་ཅི་བཤད་ལ་མ་ཟེར་ད་ང་ཅི་ཚོད་གོ་ཅི་གྲོང་ཤ་པོ་ཡིན་ཤ་པོ་གཉིས་ཀྱི་བར་ལ་ཕན་ཚུན་བར་ལ། མཐུན་སྒྲིལ་མ་མཐུན་ན་གཏོར་བཤིག་གཏོང་ཉི་མ་ཧ་གོ་དེ་ཆོག་ཨོ་ཡ་དགའ་དགའ། ཨོ། ཤ་པོ་ཤ་པོ་རེད་དགའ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 ་རེད། དེ་གཉིས་དབྱེ་བ་ཕྱེ་ཤེས་ཀྱི་རེད་བཟང་པོ། ཨོ། དབྱེ་བ་ཕྱེ་ཤེས་ཀྱི་རེད། བོད་ཉི་མ་ལོ་ཚོ་གནས་མེད་ཟིན། ཡ། ཁ་པར་ཚོས་ཁོ་ཁོ་ལོ་ཡིག་ཤེས་ཆ་ཅན་མ་ལོ་བཀོད་རྒྱུ། ན་ཁྲུ། གྲོགས་པོ་རྣམ་པ་སྐུ་ཁམས་བཟང་ང་ཆོས་མཚོ་ཡིན། ངའི་དགའ་དགའ་གངས་ཕྲུག་དཔལ་ལྡན་ངེད་གཉིས། ཕན་ཚུན་བར་གྱི་བརྩེ་བ་དེ་འདྲ་ཡིན་ན། རི་བོ་བཞིན་དུ་བརྟན་བཞིན་པ། རྒྱ་མཚོ་བཞིན་དུ་གཏིང་མཐའ་ཟབ་པ། ཡུལ་ཆུ་བཞིན་དུ་ཁ་བ་འབབ་འབབ་འདྲ་ཅིག་རེད། གསལ་བོ་ཅིག་ལ་གསལ་བཤད་ཅིག་དགོས་ལེ་མ་རེད། ད་གོ་ཁ་ཚང་འཇོན་དང་འཇོན་ཡང་རྫོགས་ལྡན་ཅིག་གི་ང་ལ་ཚང་ཚང་ལ་དགའ་དགའ་བྱེད་ལེ་ཡིན་ས་ཨང་ག་སོང་དུ་གི་ཟིག་ཚང་ཚང་ལ་འོང་སྲིན་མོ་གི་བྲིས་ལེ་ཡོང་ལེ་ས་ཨང་ག་སོང་དུ་གི་ཟིག་ཅིག་གི་ལེ། ཨ་ཕོ་ཁྱོད་ངའི་ཉི་མ་བདེན་མི་ནང་ནང་ཕོང་གི་ཡོད། ཁྱོད་སྤྲོ་མ་ལོང་། ཁྱོད་འཇོན་དང་འཇོན་ཡང་མི་དགོས། ཡོང་དང་འཇོན་ཡང་ཡིན་ན་ང་ཁྱོད་ཁོ་མ་དེ་ཨ་ཕོ་ཁྱོད་རང་དགའ་སའི་གི་གཞན་པའི་བུ་མོ་སུ་གི་ན་ཁྱོད་དེ་ལྟ་རོགས་ཞིག་ཉོ་རོགས་ཞིག་ང་ལ་ནི་ཁོང་མ་དེ་སྤྲོ་མ་ལོང་། བཀྲ་ཤིས་བདེ་ལེགས། ཨོ་དགའ་དགའ། དགའ་དགའ། ངས་ཁྱོད་ཀྱི་དྲིན་འདོད་དུ་ལ། དེ་ན་ང་ནི་ང་གསོ་བའི་ཁྲོད་ཀྱི་ཁྱོད་ཚང་ཕ་བདེ་མོ་མ་འདྲ་རེ་བུད་འགྲོ་དོ། ཨང་ཅི་བོད་ཉི་མ་ལོ་ཚོ། སེམས་ཐང་ཆད་དགའ་ལེ། ནང་ཐོག་མེད་རེད་བསྡད་ཟེར་དེ་ནོ་སྲིད་ལྷ་མེད་འདྲ་ཚུལ་རེད། ཆོས་ཤིག་ནང་ལ་ཆེན་ཆག་ལ་ཡོད་ག་ཟེར། མ་འཇམ་ཏིང་ཏིང་འདྲ་ཅི་རེད་འདི་འདི། ད་ཡག་ས་ཡོང་དེ་མེད་ནི་ཅི་སེམས་པ་ཐང་ཆད་དགའ་ལེ་ནང་ཐོག་མེད་འདྲ་ཚུལ། ག་ན་ལྟ་གི་མ་ཤེས་ཏེ་ལྗོངས་ཐོག་ལ་ཕེབས་ཏེ་གོ་ན་མ་རེད་རེད་འདྲ་རེད་ད། ད་ན་ཕུ་ཀུ་རུ་འབུ་ཡིན་ན་གོ་ཉེ་བ་ས་དྲི་སོང་འདུག་གི་སྲིད་ལྷ་མེད་འདྲ་རེད། སང་ཉིན་ཁྲོ་བོ་ཞོག་ཁོ་གཙོ་ཕིང་ནི་དུ་ན་ལ། ཨོ་ཡ་དགའ་དགའ། ཨོ་ཡ་དགའ་དགའ་ཆེ་རིང་འགྲོ་རྒྱུ་མ་ཆོད། ཁྲོ་ཁང་བཙལ་དགོས་ན་ཁོ། ཤ་བ་ཤི་སྡུག་གནས་ཀྱི་མེད་མི་ནང་མོ་བཅོས་རེད་འདི་ལ། བོད་ཉི་མ་ལ་ཚོང་རེད། ལ་ལ་རེ་ལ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 ། ང་ཚོ་ས་ཆ་མེད་ལ་ཕུ་ཐུག་གཏོང་དྲན་དེ། གནམ་ང་ཅི་ང་ཚོ་ང་དེ། དེ་ལོ་གོ་དགའ་དགའ་ད་ཁྱོད་གནམ་དེ་དེ་རེད་ས་དེ་གོ། ད་ཁྱོད་གནམ་དེ་དེ་རེད་ས་དེ་གོ། ང་གནམ་ཨོ། ཨོ་ཐོ་ན་གྲོང་ཀོས་གོ་ཅི་ངི་དགའ་དགའ་ཧེ། ཚོ་ག་ནི་ཀོས་སི་གོང་ཅི་རེད་ཞུ་ཅི། ཁ་རོ་སྡེ་བ་གི་སྡེ་བ་གི་དགའ་འདི་ལྟ་སྡུག་འདི་ལྟ་ཚང་ཚང་བཟོ་སྐད་ཆ་ཆ་བའི་ཆུ་བའི་བཤད་མི་གང་ཚ་ལེ་རེད། རེད་ལ་ག་ག། ད་ཆབ་ཆབ་ཡིན་ས་མིན་དེ་ངས་ཅི་རིགས་ག་ག་ག་ཅི་ཅི་དྲི་དུས་འདྲ་དོ་ཨོ་ཡ་སྙིག་འདྲ་དོ་ཁ་ལ་དོ་འགྲོ་སི་ལ་དྲི་དེ་སིང་གི། དེ་འོང་ང་ས་མ་དེ་དེ་རེད་ཟེར། འཇང་ཡོང་མི་ཡོད་གྲོགས་པོ་ཞུ་ནི་འཇང་ཡོང་མི་ཡོད་གྲོགས་པོ། ད་我也马上要去上班，演出འགྲོ་རན་གི་ཁྱིམ་ནང་པ། དགོངས་པ་མ་ཚོམ། འཇང་ཡོང་ངའི་སྤུན་ཉིན་སྣེ་གཅིག་ཤེས་མ་རེད། སང་ཉིན་དགོང་མོ་རྩེད་མོ་རྩེ་དུ་ཆོག་རེད། ཡིན་ན་ཡང་ཅུང་ཁུ་རེད། ཟླ་གཅིག་སྟེར་གི་ས་འགག་གི་འཇང་དང་འཇང་ཡོང་དེ་ལ། སེམས་པའི་ཚ་ཅི་ཞིག་རེད་འདོད་ཟིག་སོང་གི་ཟིག་ཟླ་གཅིག་སྟེར་གི་ས་གི་མི་ཚེ། ཁོ་མི་བདེན་པ་རེད་ཆེ། འཇང་དང་འཇང་ཡོང་དེ་མི་བདེན་པ་རེད་ཆེ། ཤ་དྲ་གྲོགས་བརྗོད་འདུག་ཁོ། བོད་ཉི་མ་སོང་། ཤ་དྲ་གྲོགས་བརྗོད་འོ་དེ་ནི་ང་མི་ལོ་བཟོ་ཆེ་བཟོ་འདི་ལ་ད། ཁོ་གནས་སྡུག་བདེན་སྡུག་བཟོ་མི་ཤེས། འཇང་དང་འཇང་ཡོང་མྱི་བདེན་པ་རེད་ཆེ། རྫུན་བཟོ་མི་ཤེས་འཇའ། ཤ་དྲ་གྲོགས་བརྗོད་འོ། དེ་ནི་ང་ད་ན་ནག་ཐང་མིན་བཟོ་འགྲོ་ལ་ར། འོ་ཡ། དེ་ནས་སང་ཉིན་དགོང་མོ་རྩེད་མོ་རྩེ་དུ་ཆུག་ལེ་རེད། འཇང་དང་འཇང་ཡོང་ངེད་གཉིས་ཤེས་ནི་མ་རེད། སང་ཉིན་དགོང་མོ་གནངས་ཉིན་དགོང་མོ་ད་ཁོ་རུ་དེ་སྔ་ད་མ་རེད་བོ་དུ་ཟླ་བ་ཡ་ཟོན་གྱི་ནི་ནི་མེད་པ་རྩེ་དུ་རེད་དུ་དེ་ནི། དེར་ཁོ་རུ་སྣེ་གཅིག་རེད་འགྲོ་ཅི་ཅི་ཡོད་རེད་མ་རྩེ་དུ་ཆུག་ལེ་རེད། གཙོ་ཆེ་ཡ་ཨ་འདི་ཤ་པོ་ཡིན་ན་ཤ་པོ་ཤ་པོ་རེད། ཤ་པོ་ན་དོན་དག་རྒྱུ་སེམས་ཁ་འདི་ཤ་པོ་ཤ་པོ་རེད། བརྩེ་བ་བརྩེ་བ་རེད། དེ་གཉིས་ཀྱི་བར་ལ་ཁུ་རུ། འདི་ཡ་ཏོག་གི་བླ་མའི་ན་བཟའ་ཡིན། འདི་མ་གཏོགས་གྲྭ་བའི་ཤམ་ཐབས་ཡིན་ཟེར་མ་ར་ཁུ་རུ། ཤ་ཅེ་ལ་ཁྲི་ཁྲི་ཐུ་ཅེ་ལ་སྒང་སྒང་གི་མ་གཞི་ན། དམྱལ་བའི་སྨྱོ་བའི་སེམས་སེམས་མ་བྱས་ཚར་དུས་ད་བོད་ཉི་མ་ཨ་ལོ་ཚོ་དེ་ནི་གང་འཇོན་མ་ཚ་མེད་ཟིག་སོང་། སེམས་པ་ཐང་ཆེན་ནག་རྡོ་རྡོ་བཟོ་འདྲ་དེ། བོད་ཉི་མ་ཨ་ལོ་ཚོ། འོ་ཡ་མ་ལོ། དེ་ནི་ང་འགྲོ་ཅི་བཟོ་ལིང་། སང་ཉིན་ལྟོ་ཕིང་དེ་དོ་རོ་ཏན་ཏན་ཕར་འཕྲོ། འོ་ཡ་ག་ག། འོ་ཡ་ཚེ་རིང་ག་ག། ཚེ་རིང་ག་ག། ག་ག་བཟོ་ཡ་ཆོས་ག་ན། བོད་ཉི་མ་ཨ་ལོ་ཚོ་དོ་ཁུར་མེད་ཚེ་གི་དོ་ཁུར་རེ་རེ་རྒྱུ་རུ་མགོ་པག་གི་རྩ་མ་མ་མ་ལ་ཐུན་ན་སྐམ་ད་ནང་ཁ་ཆེ་དུ་གི་ཟེ། མི་400་ཞིག་གི་རྐང་འགྲོ་རྒྱུ་རུ་དོ་མི་400་ཞིག་གི་མི་400་ཞིག་དགོས་ས་མང་གི་མི་300་གི་རྐང་འགྲོ་རྒྱུ་རུ་ཤེས་མི་ནམ་པ་མི་300་གི་ས་ཨ་བཞི། སྐྱེས་པ་ཕ་བཟང་བུ་ཚོ་རྩེད་མོ་ཁ་མཚར་ཁ་ཡི་རྒྱན། མེ་ཏོག་སེམས་ཅན་སྤང་གི་རྒྱན། གླུ་སྐྱིད་པོ་ཅི་འདྲ་བླངས་ཟིན་ཡིན། རྩེད་མོ་ཁ་མཚར་སྐྱིད་པོ་ཅི་འདྲ་མཛེས་ཟིན། བོད་ཉི་མ་ཨ་ལོ་ཚོ། བང་ཡིན་བང་བ་བང་ས་བང་སོ་བང་བོ་བང་ལེ་ཐང་ཆེན་ལྕགས་རི་མ་ཐང་ཆེན་དགའ་ལེ་གི་རྐང་འགྲོ་ཡང་མོ་དེ་འདྲ་རྒྱལ་རོགས་བྱེད་ཤོག་ད་མྱི་དགའ་ཟེར་རང་དགའ་ཟེར་ཚང་མ་དགའ་ལེ་དགའ་ཤོག་དུ་གི་ཟེར་དགའ་ཤོག་དུ་གི་ཟེར་རྩེད་མོ་སྐྱིད་པོ་རེད་དེ། ཁྱེད་རྣམ་པ་གི་བཀའ་དྲིན་ལ་བརྟེན་ནས་ཡིན། གཙོ་བོ་ཞི་མི་ཐང་ཆེན་གི་བཀའ་དྲིན་ལ་བརྟེན་ནས་ཡིན། ཞི་མི་ཐང་ཆེན་གི་བཀའ་དྲིན་ལ་བརྟེན་ནས་རྒྱལ་མི་ཧུད་མི་དེ་ཡོད་དེ་ལེར་ང་། བོད་ཉི་མ་ཨ་ལོ་ཚང་རེད། ང་གངས་ཁྲོད་དཔལ་ལྡན་གི་དེ་སྔ་ཉི་མའི་ཕན་ཆོད་ལ་ཞི་མི་ཐང་ཆེན་དགའ་ལེ་ལ་མགོ་སྐོར་ཁྲ་ཞི་མི་ཐང་ཆེན་གི་སྔ་སོ་ལ་ངས་ཁྲ་སྟོན་བྱས་བྱས་མ་མྱོང་། བོད་ཉི་མ་ཨ་ལོ་ཚང་མ་མྱོང་། ད་འདི་འདྲ་གི་ཐད་གཏོང་བྱས་འདི་འདྲ་རྩེད་མོ་ཁ་མཚར་རྫོགས་ཁྲིམས་ཕག་བཞག་རེས་བྱས་ན་གི་ཕ་ཏི་ཚི་ཚི་རྩེད་མོ་ཡིན་ལས་རྒྱུན་ཁང་འགྲོ་བ་རེད་འགྲོ་གི་ཤེས་སུ་ཡོད་རེད། གསལ་སུ་ཡོད་རེད། དེ་གོ་ཏུ་སུ་ཡོད་རེད། ང་ནང་མོ་ཡོད་རེད། ཨ་ཉོ་ཡོད་རེད། ནང་རྒྱུན་དུ་ང་གངས་ཁྲོད་དཔལ་ལྡན་གི་ནང་མོ་ཨ་ཉོ་ལ་ཅི་འདྲི་བཟོ་དུ་ཚང་མ་ཧ་གོ་སུ་ཡོད་རེད། དོན་ཐོག་སུ་ཡོད་རེད། དེ་ནི་དྲ་བའི་གི་ལམ་ཁ་ནས་རྩེད་མོ་མ་རྩ་ནས་ལྟད་མོ་ལྟ་མི་མེད་ཨ། བོད་ཉི་མ་ལོ་ཚོ་ནི་མི་སེང་། རྩེད་མོ་རྩེས་ན་ངས་བདག་བདག་ལོ་ལོ་མགོ་གཡོག་ཁྱེད་རྣམ་པ། ན་ས་དོན་གང་འཛིན་ཁོག་བཟོ་རྩོད་ཁོག་བཟོ་ངུ་ཁོག་བཟོ་ཚེ་ལ་རྩེད་མ་མྱོང་ལེ། ངས་རྩེད་མ་རེད་དུས་ནང་ཡོང་། བོད་ཉི་མ་ལོ་ཚོ་རྩེད་མ་རེད། དགའ་རྒས་ཀྱི་སྒོ་ཤོག་རྒྱུ་ཡོད་ཟེ། རང་གི་རང་ཚུགས་དེ་སྒོ་མི་ཤོག་ལེ་ཅི། ཐ་ཤི་སྐྱིད་གྲོགས་གང་གྲོགས་ཀྱི་ངང་ནས་ཁྱེད་རྣམ་པ་སེམས་ཁམས་དེ་སྒོ་བཤད་དུ་གི་ཟིག་ཅིག་ངས་བཟོ་ལེ་རེད། བོད་ཉི་མ་ལོ་ཚོ་བཀའ་དྲིན་ཆེ། ང་གི་སྐྱ་རེངས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་ཐམས་ཅད་དགའ་ལེ་ལ་རྐང་འགྲོ་རྒྱལ་རོགས་བཟོ་དུ་ཁྱེད་རྣམ་པ་གི་དེ་ལ་དཀའ་ལས་དཀོན་མཆོག་མི་ལྟ་ནས་ཁུར། ཡུལ་གྱི་འབངས་པ་སེ་གོལ་རྒྱལ་རྒྱལ་བཟོ་རྒྱུ་དེ་བཀའ་དྲིན་ཡིན་པ་ངོ་ཤེས། བཀའ་དྲིན་ཡིན་པ་དོན་ཐུབ། བོད་ཉི་མ་ལོ་ཚོ་བཀའ་དྲིན་ཆེ། འོ་ཡ། ཨོ་བཀྲ་ཤིས་གཏོང་འགྲོ་དེ་ངས་གི་གསུང་གི་གནང་གི་འཇའ་འོ། འོ་ཡ། ཨོ་ཁ་དྲོ་ཚེ་རིང་། ཡ་ཚེ་རིང་ཚེ་རིང་། ད་ངས་སི། ཨོ་ཞི་མི་རྣམ་པ་ད་ངས་སི། ག་ལེ་ག་ལེ་ག་ལེ། དོ་གུ་དུ་སོ་སོ་བཟོ། ཨོ་ཤི། ཨོ་ཡ་ཨོ་ཡ་ཨོ་ཡ་ཁ་དྲོ་ཁ་དྲོ་ཨོ་ཡ་ཨོ་ཡ་ཞི་མི་རྣམ་པ་ད། ད་འགྲོ་རེད་ད་འགྲོ་རེད། ད་ངས་སི་གི་ད་འདྲ་རྩེད་མོ་རྩེ་ཡོང་ལ་སྐད་ལ། ཁྱེད་ཀྱིས་གི་ད་ལྟ་མོ་ཧོང་དེ་གིན་ད་ལེ་བརྒྱ་ཆ་100་ཧ་གོ་གོ་རྩེད་མོ་ཡིན་ལ་ཧ་གོ་གོ་རེད་དེ། སྤྱིར་བཏང་གི་ངས་སི་གི་གོང་ཁྲོ་པ་དེ་གི་ཐད་གཏོང་ཡིན་ན་འདྲ་སུ་འདྲ་དེ་གི་ཐད་གཏོང་ནང་སོང་ན་ང་ལ་ཁྱེད་ནི་མིན་བསམ་པ་གང་འདི་མི་ཞི་མི་ཚོ་རེ་གི་ཁྱེད་བདུད་མོ་དེ་བས་གི་དེ་རེད་བསམ་འདྲ། རྩེད་མོ་བདེ་མོ་ཧ་མ་གོ་དེ་ལ་འདྲ་ད་ལྟ་བུ་འདྲ་ཤ་ཚ་བ་རེད། ངས་ཞི་མི་ངས་ཧ་གོ་ད་སྔོན་མ་སྔོན་མ་ཡིན་ན་ང་ད་འདྲ་སྤྲང་མོ་བཤད་མྱོང་། ཐད་གཏོང་གི་ལམ་ཁ་ལ་དེ་ག་རེ་རྡུང་རྡུང་མ་ཚ་བས་མ་ཡོད་ཁྱེད་ཀྱིས་ང་ལ་དེ་རྒྱ་ཅོ་མ་ཚ་མིན། ང་གི་དོན་དག་ལ་གཞན་པ་ས་ཁྱེད་རང་འབའ་ཇོ་ཀོ་ལེ་འདྲ་ཆེ་ཆེ་རེད་མང་ངེ་རེད་ཟེར་ལེ་འདྲ་ད་འདྲ་མ་ཚ་རྫོགས་མི་དགོས། རྩེད་མོ་རྩེ་འོང་ལ་གི་ཆུ་རེ་འཕྲོ་ནས་དགའ་དགའ་སྤྲོ་སྤྲོ་གི་རྩེ་གི་རེད། གོང་ཐོག་པ་དེ་རེད་བ་སྤྱིར་བཏང་མི་ལ་རྩེད་མོ་རྩེ་མཁས་པ་དེ་ནི་རྩེད་མོ་རྩེ་དགའ་འོ་མི་ད་འདྲ་རེད་ལེ་མི་རེད། ང་གི་ཤེས་ཆེ་དགོས་མ་རེད་དེ། དེའི་སྐད་དེ་ན་ལ་ཁྱེད་ཀྱིས་ཁ་དགའ་དགའ་སྤྲོ་སྤྲོ་གི་སྙོང་ལ་ཁོ་ས་འགྲོ་སྙིང་མ་རྒྱབ་གདན་ཚད་རྒྱབ་དཀྲུག་དཀྲུག་དཀྲུག་རྒྱབ་ཕ་སོག་ལ་འགྲོ་ཚུར་སོག་ལ་འགྲོ། དེ་རྩེད་མོ་དེ་འདྲ་འདྲ་རྩེ་གི་རེད་མི་ཟེར་གི། དེ་ནས་ང་ཡི་ཟེར་གི། རྒྱབ་སྐྱོར་མ་ཤེས་དེ་ལ་ལྟ་བ་འདྲ་དེ་འདྲ་འདྲ་བཟོ་རྒྱུ་མ་དགའ་དགའ་སྐྱིད་སྐྱིད་ཐང་ཅིག་ཁ་དྲོ་རྒྱུ་གི་བཀྲ་ཤིས་རྒྱུ་གི། འོ་དེ་འདྲ་རེད། དེ་ནས་ངས་གི་དོ་དགོང་ཁྱིམ་མི་ད་ང་གང་སོང་གོང་ང་ལ་ལ་ཐད་གཏོང་བཟོ་དེ་ངས་གི་དགའ་དགའ་སྤྲོ་སྤྲོ་ངང་ནས་དེ་འོང་རྩེད་མོ་མཉམ་ལ་རྩེ་ཚེ་རེ་བཀྲ་ཤིས་ཆེ་ཡིན། ང་གླུ་བ་ཆུང་ཆུང་འཇོན་ཡོང་ལ་ན་དོ་ཁུར་མེད་མཁན་གི་ཚང་མ་དོ་ཁུར་རེ་རྒྱབ། དོ་ཁུར་མེད་མཁན་ཚང་མ་གི་དོ་ཁུར་རེ་རྒྱབ། དེ་ནས་ཁྱེད་ཀྱི་བསམ་དོན་ཆོས་བཞིན་འགྲུབ། དེ་ནས་སོང་གོང་འཇའ་འོང་ཞི་མི་རྣམ་པ་བཀྲ་ཤིས་དོན་འགྲུབ་ཁྱེད་ཀྱི།